ཚུལ་ཁྲིམས་ཐར་ལམ་འཕོས་ནས་ཕ་ཁྱིམ་འཛིན། བདེ་སྐྱིད་ཆུ་ལ་འཕོས་ནས་སྡུག་ལ་སྙེག་ད་དེ་ཚོ་རྒྱ་གར་གྱི་ཚིག་ཡིན་ནམ་མིན་ན་མི་ཤེས། ད་ངས་ཁ་སང་དུའང་ཅིག་ཁ་ཤས་ཁྱེད་ཚང་འདྲ་འདུག་ས་ཚོ་འོ་འདུག་འདུག་བོད་ཡིག་ཐོན་གི་འདུག་བ། དཔེ་ཆ་བརྩམས་མཁན་ནི་དྷརྨ་རཀྵི་ཏ་ཡིན་ཟེར་གྱི་ཡོད། ད་ག་འདྲ་ཡིན་ན་ཞུ་གི་འདུག་བ། མ་ལུགས་ཞུ་རྒྱུ་ཡིན་ན་མིན་ན་མི་ཤེས། ད་འདི་ཟེར་གྱི་ཡོད་ད། ཚུལ་ཁྲིམས་ཐར་ལམ་འཕོས་ནས་ཕ་ཁྱིམ་འཛིན་ཞེས། ད་དངོས་གནས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཁ་མིག་ཡར་ལྟ་བྱས་བྱས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་གྲྭ་པ་བྱེད་ཡག་དེ་དང་ཨ་ནེ་བྱེད་ཡག་དེ་ད་བདེ་སྐྱིད་ཀྱི་ནང་ནས་ད་ཆེ་ཤོས་ནང་གི་ཆེ་ཤོས་དེ་ད་གྲྭ་པ་ནི་དེ་རེད་པ། ང་ཚོ་ནམ་རྒྱུན་རྒན་འཁོགས་ཚོ་ཁ་ལ་ཡོད་རེད་པ། མི་ནག་གི་རབ་ལས་ཆོས་པའི་མཐའ་སྐྱིད་ཆེ་བ་རེད། གྲྭ་པ་ཨ་ནེ་ནང་ནས་ཁྱེད་རང་དཔེ་སྐྱོ་ཤོས་ཅིག་དང་ཐབས་སྡུག་ཤོས་ཅིག་ཡོན་ཏན་གྱི་ཆ་ནས་ཡིན་ན་འདྲ། ཁ་སྟབས་ཀྱི་ཆ་ནས་ཡིན་ན་འདྲ། སྡུག་ཤོས་ནང་གི་སྡུག་ཤོས་སྐྱོ་ཤོས་ནང་གི་སྐྱོ་ཤོས་ཅིག་ཡིན་པ་ཆ་བཞག་ན་ལས་མི་ནག་དཔེ་ཕྱུག་པོ་རབ་ཅིག་རབ་རབ་ཅིག་ལས་ཁྱེད་རང་ཞེ་དྲག་གི་སྐྱིད་ཀྱི་རེད། རེད་དེ། མདོ་སྨད་ལ་བསྡད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་སྐྱིད་པོ་ཡིན་པའི་བསམ་བློ་ཅི་ཡང་མེད་པ། མར་འགྲོ་ཐུབ་རོགས་བྱས་ན་མར་འགྲོ་ཐུབ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཞིག་དེ་སོང་ཙང་དེ་འདྲས་ཀྱི་བསམ་འཁྱེར་ཞིག་དབང་གིས་ལས་བསགས་སྟངས་དབང་གིས་ཨ་ནི་ཉི་མ་གཅིག་ཚུལ་ཁྲིམས་རྩ་བྲལ་ཤོར། བསླབ་པ་རྩ་བྲལ་ཤོར། ཚུལ་ཁྲིམས་ཐར་ལམ་བོར་ནས་ཨ་ནི་ཕ་ཁྱིམ་འཛིན་ཞེས་ཨ་ནི་པ་ཕ་ཆགས་བསྡད་ཡག་ཅིག་ང་ཚོ་གྲྭ་པ་ཚོ་ཡིན་ན་ནི་པ་ཕ་ཆགས་བསྡད་ཡག་ཨ་ནེ་འདྲ་ཡིན་ན་ནི་ཨ་མ་ཆགས་བསྡད་ཡག་ཐབས་སྡུག་ཞེ་པོ་ཆགས་སོང་ང་། ཚུལ་ཁྲིམས་ཐར་ལམ་བོར་ནས་ཕ་ཁྱིམ་འཛིན། བདེ་སྐྱིད་ཆུ་ལ་འཕོས་ནས་སྡུག་ལ་སྙེག་འོ་ད་དེ་རེད། ད་རང་གི་ལག་པ་ལ་ཡོད་དུ་འཇོག་གི་ཅིག་ཁ་ཡོད་ལག་ཡོད་ལ་ཡོད་དུ་འཇོག་གི་བདེ་སྐྱིད་ཅིག་དང་ལྷོད་ལྷོད་བྱས་སྡོད་ཡག་ཡོད་དུ་འཇོག་ཅིག་མི་ཚེ་ལྷོད་ལྷོད་ཁ་སྣུམ་ལག་སྣུམ་བྱས་ནས་སྐྱེལ་ཡག་ཡོད་དུ་ད་ཆུ་ལ་ཤོར་བ་རེད། ད་སོ་སོས་བཟོས་རེད། གང་ལྟར་སོ་སོའི་དཔྲལ་ཀོ་ལ་སོ་སོས་ཐལ་བཅུག་པ་རེད། སུ་གཅིག་གིས་ཆོས་སྐྱོང་སྲུང་མས་བཟོས་འཇོག་མ་རེད། རྒན་ལགས་ཀྱིས་བཟོས་འཇོག་མ་རེད། སུ་གང་གིས་བཟོས་འཇོག་མ་རེད། ད་སུས་བཟོས་འཇོག་རེད། བདེ་སྐྱིད་ཆུ་ལ་གཡུག་ནས་ཟེར་འདུག་འོ་དེ་དེ་རེད། ད་ལྟ་སྐྱིད་པོ་ཞེ་པོ་ཅིག་ཡོད་དུ་འགྱོ་དེ། ཨེ་དེ་ཆུ་ལ་གཡུག་ཅིག་ངས་དེ་ཡིན་ཟེར་སོང་ང་། ང་ཚོ་མི་ནག་ཡིན་ན་ཅིག་ང་ཚོ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན་དགོས་མེད་ཆོ་མེད་ཀྱི་གཞན་དབང་གི་གཏམ་མང་པོ་ཞིག་བསྟུན་དགོས་ཡ་དེ་ཆོ་སྐྱོ་ནས་མེད་ལས་ཀ་མང་པོ་ཞིག་བྱས་ཏེ། ཆབ་ཐིགས་པ་ཅིག་གོ་ནས་མར་པ་ཞེ་པོ་ཞིག་ཁེགས་འདུག་བ། དཔེར་ན་ང་ཚོ་ལོ་གསར་ལ་བསམ་བློ་གཏོང་ད། ཁག་གཅིག་ནི་མེད་བདེ་སྐྱིད་རིགས་གཅིག་བྱས་འདུག་དཀོན་མཆོག་གི་མཆོད་པ་རེ་ཡག་པོ་ཞེ་པོ་ཅིག་ཡོད་དེ། ད་བཅུ་ནི་མཆོད་པ་ལས་མ་འགྲོ་ཉིན་གཅིག་ལུང་པའི་ལུགས་སྲོལ་མ་བྱས་པ་མ་འགྲིག་ཏུ་འགྱོ་སོང་ཚེ་ཆོ་ཐིགས་པ་ཅིག་མེད་འགྱོ་འདྲ་ང་ཚོ་ཕྱོགས་གཏོགས་བྱེད་དགོས་ཀྱི་རེད། ཕ་གི་ཆུ་རུ་མེ་ལས་དེ་ཁ་བཏགས་ཅིག་ཡོད། ཕ་གི་ཐུང་ཐུང་ལས་དེ་ཁ་བཏགས་ཅིག་ཡོད། འདྲ་མ་འདྲ་བྱས་བྱས་ཆོ་རྒྱུ་ནི་མེད་འགྱོ་དེ་འདྲས། ད་དེ་ཚོ་མི་ནག་ས་དེ་ཟིན་ཚར་སོང་། དེ་ཚོ་མ་བྱེད་རང་བྱེད་དུ་བ། ཨ་ནི་འགྲན་རྩོད་ཀྱི་སྤྱི་ཚོགས་ནང་ལ་བས་ཞུགས་ཚར་རེད། ང་ཚོ་མི་ནག་ཚོ་ལ་རྒྱ་རེ་རྒྱག་གི་ཡོད་མ་དང་ཡང་རྒྱ་ནང་མ་དགོང་མོ་མ་ཚུགས་མ་དང་ཅིག་དེ་དངོས་ཡོད་གནས་ཚུལ་རང་རེད། དངོས་ཡོད་གནས་ཚུལ་རང་རེད། ད་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ཨ་ནི་ང་ཚོ་དགོངས་པ་བཞེས་ཨ། ཨ་ལེ་སོ་སོ་ཅིག་མི་ནག་བྱས་འདུག་བསྡད་ཤེས་པའི་ཁུ་ཐུག་སླེབས་དུས་དུ་ཨ་ལེ་ཨང་དང་པོ་ལ་ཡང་རོགས་པོ་དེ་མ་རག་པའི་སེམས་ཁྲལ་ཞེ་པོ་འདུག་ཨ། ལས་ཁུངས་ནང་ནས་མཐོང་མགྱོགས་སུ་དང་དེ་འདྲའི་ཁག་ཅིག་ལབ་མཐོང་མགྱོགས་སུ་དེ་འདྲའི་ཁག་ཅིག་རོགས་པ་མ་རག་པའི་སེམས་ཁྲལ་ཞེ་པོ་ཅིག་འདུག་ཨ། ང་ཚོ་ཡོང་བ་ལས་ཅང་བྱས་སྨོན་ལམ་རྒྱག་རོགས་བྱས་ད་དུང་རོགས་པ་རག་མ་བྱུང་ཟེར་འདྲ་འདུག་དངོས་གནས་བྱས་ན་ཁྱི་དེ་འདྲའི་ལས་རོགས་པ་རག་བསྡད་ཀྱི་འདུག་ད་དེ་དེ་བས་ཞོགས་སུ་འདུག་དངོས་གནས་བྱས་ན་ག་འདྲས་བྱས་ན་ལས་ཁོ་རང་མདོག་རུ་བྱས་ཏེ་ད་དེ་ཁག་པོ་ཅིག་ཡོད་ས་རེད་ད། ཨ་ནི་ཅིག་སྤྱོད་པ་ལ་བསམ་བློ་བཏང་དགོས་རེད། རྒྱུ་ལ་བསམ་བློ་བཏང་དགོས་རེད། རྐུབ་བཀྱག་ལ་བསམ་བློ་བཏང་དགོས་རེད། རྒྱུ་རྫས་ལ་བསམ་བློ་བཏང་དགོས་རེད་ད། ཨ་ནི་སོ་སོའི་བསམ་བློ་ནང་ལ་དམ་དམ་དཀྲུག་དཀྲུག་བྱས་སྡོད་ཡ་དེ་མི་མང་པོ་ཅིག་ལ་ཆ་རྐྱེན་མ་ཚང་པ་བྱས། དེ་འདྲའི་གི་ཐོག་ནས་རག་གི་ཡོད་ས་མ་རེད་པ། ཨ་ནི་མ་རག་པའི་སེམས་ཁྲལ་གཅིག་བྱས། དེ་ནས་རག་ཚར་སོང་ན་འཆམ་མ་འཆམ་གི་སེམས་ཁྲལ་རྒྱག་དགོས་རེད་པ། ད་རག་ཚར་སོང་ན་ཡང་སྤུ་གུ་དེ་ཁག་པོ་འདུག་བ། དེ་རིང་ཁ་སང་སྤུ་གུ་སྐྱེ་གི་མི་འདུག་ཟེར་མཁན་མང་པོ་འདུག་བ། ཁག་གཅིག་ལ་ནི་འོ་ད་སྤུ་གུ་གཅིག་སྐྱེ་དུས་ནི་དཔེ་མང་དག་ཅིག་ཁུར་ཅིག་ཡང་སྐྱེ་སྒོ་བཅད་དགོས་ཡོད་ཟེར་བྱས་འདྲ་མ་ནི་གཤག་བཅོས་བྱས་དུས་ཡག་སོང་འདུག་ཁོག་པ་ནང་སྤུ་གུ་བསད་དུས་ཡག་སོང་འདྲ་སྨན་བསགས་སོང་། གང་ལྟར་ད་མི་བསད་རེད་བ། འོ་ད་གོ་ལོག་རེད་བ། ད་ཡང་གཅིག་མ་སྐྱེས་དུས་ནི་གཅིག་མ་སྐྱེས་པའི་ཆ་དུས་ཡག་སོང་འདྲ། ཡང་སྤུ་གུ་ནང་ཞིག་སྐྱེ་གི་མི་འདུག་ཟེར་ནས། ཨ་ནི་གསོས་ཕྲུག་དེ་འདྲ་སྨན་ཁང་དེ་འདྲ་ཁ་ཅིག་ལ་མངགས་བྱས་གསོས་ཕྲུག་འདྲ་སློང་བྱས་དུས་ཡག་སོང་འདྲ། ད་དེ་གསོས་ཕྲུག་དེ་ཁ་ལ་ཉན་ཁག་པོ་རེད་བ། ཁག་པོ་ཞེ་པོ་གཏོང་། འདིའི་གཞུག་གུ་དེ་སློབ་གྲྭ་ལ་བཏང་ཅིག་བྱས་བསྡད་པའི་ཁུ་ཐུག་དེ་ད་སློབ་གྲྭ་ཡག་པོ་ཞིག་རག་མ་རག་གི་སེམས་ཁྲལ། སློབ་གྲྭ་ཡག་པོ་ཞིག་བཏང་ཚར་སོང་ན་ཁོ་སློབ་སྦྱོང་བྱེད་དང་མ་བྱེད་ཀྱི་སེམས་ཁྲལ་ཅིག་ད་གཞུག་གུ་ཡིག་ཚད་ལོན་དང་མ་ལོན་གྱི་སེམས་ཁྲལ། ཡང་ཡིག་ཚད་དེ་ལོན་ཚར་སོང་ན་ཡང་ཁོའི་ཁ་གཏད་ཅིག་བསམ་བཏང་དགོས་རེད་པ། གཞུག་གུ་དེ་སྤུ་གུ་དེ་ཡང་གཟུགས་པོ་ཆེར་ཆེར་ཕྱིན་ཁའི་ཨར་དེ་མང་མང་ཕྱིན། ད་དུང་རོགས་པ་ཁྲིད་ཡག་མེད་པ་བྱས་དེ་དུས་དཔེ་སེམས་ཁྲལ་རེད་བ། པ་ཕ་སེམས་ཁྲལ་ཨ་མ་སེམས་ཁྲལ། ཨ་མ་གཉིད་ཡང་ཁུག་གི་ཡོད་མ་རེད། སྤུ་གུ་དེ་ད་དུང་ཁྲིད་ཡག་མི་འདུག་བསམ་ས་རེད། ཨ་ནི་གང་ཚང་ཕྱིན་ནས་གཉིས་ཀ་ལོ་རྒན་འཁོགས་ཆགས། ནང་གི་པ་ཕ་དེ་རྒན་འཁོགས་ཆགས། ནང་ཨ་མ་དེ་རྒན་འཁོགས་ཆགས། དོག་དེ་སྔོན་མ་ནང་བཞིན་མ་ཐུབ་ཅིག་དཔེ་ཤོག་སེམས་དེ་བུ་སུ་དོག་པོ་བྱས་དུས་ཨ་ནི་གཅིག་གིས་གཅིག་ལ་གདོང་གཏད་དུས་དེ་གཅིག་མི་འདུག་གས། ཁྱེད་རང་གཉིས་ལ་ཤི་མཁན་ཡིན་པ་ང་གཞུག་གུ་ཤི་མཁན་ཡིན་པ་ག་འདྲས་ཡིན་པ་ཟེར་སོང་། གཅིག་འདུག་ག་གཅིག་ཁྱེད་ཚང་ཞུ་འདུག་ག་སྙིང་རྗེ། ཨ་ནི་དེབ་ཤི་རྒྱག་གི་མ་རེད་པ། ཨ་ནི་གང་ལྟར་ལས་གཅིག་གཉིས་ལ་འགྲོ་གི་རེད་པ། གཅིག་བྱས་ན་ནང་ཨ་མ་གཉིས་ལ་འགྲོ་གི་རེད། གཅིག་བྱས་ན་ནང་པ་ཕ་གཉིས་ལ་འགྲོ་གི་རེད་པ། ཨ་ནི་དེ་གཅིག་གཉིས་ལ་གཅིག་ཕྱིན་ཚར་སོང་། ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད་ད། ནམ་རྒྱུན་སོ་སོས་ཅིག་གང་སྐྱིད་སྡུག་སེམས་ནང་གི་སྐད་ཆ་ཀག་ཀག་ཤོད་ས་དེ་ཐོབ་རྒྱག་ག་དེ་ཚོ་ལ་མེད་པ་ཆགས་ཚར། ད་གཞུག་གུ་སྤུ་གུ་ལ་ནས་བཤད་པས་བཤད་མ་འགྲིག་ལུང་པ་ནང་གི་མི་དུ་བ་བཤད་ག་ཕྱིན་པས་བཤད་ན་མ་འགྲིག་ཨ་ནི་དགོང་དག་ཚོའི་ས་རུབ་ཚོ་དང་ངུ་ཙི་ངུ་ཙི་རེ་བྱས། ངུ་ཙི་ངུ་ཙི་རེ་བྱས། ཨ་ནི་ད་ག་རེད་པ། སྨོན་ལམ་རེ་བྱས་ཡིན་ཀྱང་ཨ་ནི་གང་ཚང་གང་ཚང་ནས་སྤུ་གུ་དེ་ག་ལ་སྡུག་གས་རེད་དེ་དེ་དེ་ད་ང་ཨ་འདྲས་བསྡད་པ་ལས་དེ་ཤི་བསྡད་པ་དགའ་ས་བྱས། གཅིག་ལ་ཡོད་རེད་མ་གཏོགས་གཅིག་གིས་སེམས་ཀྱི་གཏིང་ནས་ཤི་འདོད་ལངས་ཀྱི་ཡོད་མ་རེད། འདུག་ཞེས་གཅིག་བྱེད་རེར་ཕྱིན་ཚར་དུས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་། དཔེ་གཅིག་ཨ་མ་འདས་ཤུལ་ནས་ལས་ཨ་མའི་སེམས་ནང་གི་བདེ་སྡུག་ཡོངས་སུ་རྫོགས་པ་ཞིག་དང་སེམས་ནང་གི་སྐད་ཆ་ཆ་ཚང་ལོ་སྤུ་གུས་འདི་བྱེད་ཐུབ་ཀྱི་མི་འདུག་ཨ། ཨ་མའི་སེམས་ནང་གི་སྐད་ཆ་ཆ་ཚང་ཤོད་ས་དང་བློ་གཏད་ཡོངས་སུ་རྫོགས་པ་བཅོལ་ས་དེ་པ་ཕ་ཡིན་ས་རེད། དེའི་ཚབ་སྤུ་གུ་བྱེད་ཐུབ་ཀྱི་མི་འདུག་བ། ཨ་ནི་ཨ་མ་ཁོ་རང་ཕར་ཁ་ཚང་ཏོ་ཚང་ཕར་ལས་བསྡད་པའི་སུ་ཤག་འགྲོ་གི་འདུག་བ། ཁག་པོ་ཞེ་པོ་རེད་ཤག་མི་ནག་ཟེར་མཁན་དེ། དེ་ལས་ཨ་ནི་ང་ཚོ་གྲྭ་པ་སྐྱིད་ཤང་རེད་བ། ལྷག་པར་དུ་གྲྭ་པ་ཡར་ཡར་ལོ་རྒས་ད་དུང་དཔེ་ཆ་ཏོག་ཙམ་རེ་ཤེས་ཉམས་ལེན་རེ་བྱས་ཏོག་ཙམ་ཤེས་ཚུལ་ཨ་ནི་ལོ་ཡར་ཡར་སླེབས་ཡོང་དུས་ད་རིན་ཐང་ཆེར་ཆེར་འགྲོ་གི་རེད། བཟོ་ལྟ་དེ་ཡིན་མདོག་ཁ་པོ་ཚུལ་ཆགས། དབུ་དཀར་པོ་གཅིག་ཨ་མོ་གཅིག་གྲྭ་ཆས་གཙང་མ་ཅིག་གོན་བྱས། རྒན་དེ་རྒན་ཞིག་ནི་དགོན་པའི་ནང་གང་གས་དཔེ་རྩིས་དུ་ཡ་ཆི། ཚུལ་ཁྲིམས་ལྡན་པ་ཡིན་ན་ལོ་ག་ཚད་ཡར་རྒས་པ་དེ་ཚོད་ཀྱི་མིའི་རིན་ཐང་ཆེར་ཆེར། ཁྱིམ་པ་མིན་ན་ནི་ལོ་ཡར་ཡར་རྒས་ནས་མིའི་རིན་ཐང་ཆུང་རུ་ཆུང་རུ། གང་ཚོད་ཅིག་ནས་རྐུབ་བཀྱག་དེ་ཕར་ཕོག་གི་རེད་པ། དེ་མི་གསར་པ་ཡོང་གི་རེད། ཁྱེད་རང་ཚོ་ནམ་མེད་པ་ཆགས་ཤག་རྟག་པར་ཞིག་ཁྱེད་རང་དེ་སྔ་སྡོད་སྲོལ་ཡོད་མ་རེད་ད། སེ་ར་ཤར་ལ་རྐུབ་བཀྱག་དེ་ཁྱེར་ཁྱེར་ཕར་འགྲོ་སྲོལ་ཡོད་མ་རེད་ད། ལོ་གཉིས་གསུམ་ཕྱིན་ནས་ཁྱེད་རང་དེ་ཕར་ཕོག་གི་རེད། གཞན་དག་ཅིག་དེ་ག་འདྲའི་ཤག་ཤུགས་རེད། ད་དགོན་པའི་ནང་ལ་གཅིག་ལྷོད་ལྷོད་བྱས་སྡོམ་པ་སྲུང་ལྷོད་ལྷོད་བྱས་སྡོད་མཁན་དེ་མི་ཚེ་གཅིག་རེད། སུ་གཅིག་གིས་ཕོག་མཁན་ཡོད་མ་རེད། ཏོག་ཙམ་དགོངས་པ་བཞེས་ལ་གྲྭ་མ་ནི་ས་དེ་དགོངས་པ་བཞེས་མ་གཏོགས་ད་ལྟ་དངོས་གནས་བདེ་སྐྱིད་རེད། བྱས་ཙང་ང་ཚོ་ལུང་པའི་ནང་ལ་མི་མང་པོ་ཞེ་པོ་ཅིག་ཡོད་དེ་གྲྭ་མ་ནི་ས་དེ་གང་གས་འཇོན་གྱི་མི་འདུག་ཨོ། བྱེད་འདོད་མང་ཆེ་ལ་ཡོད་རེད། དཔྲལ་ཀོག་འདང་གི་ཡོད་མ་རེད། གང་གས་དེ་ཡོང་གི་མ་རེད་ད། འུ་ཐུག་ནི་དཔྲལ་ཀོག་སྐྱོ་ཤོས་དེ་གྲྭ་མ་ནི་བྱེད་ཀྱི་ཡོད་མ་རེད། དཔྲལ་ཀོག་ནང་ནས་ཆེ་ཤོས་ནང་གི་ཆེ་ཤོས་དེ་གྲྭ་མ་ནི་ནང་ནས་དཔྲལ་ཀོག་ཆེ་ཤོས་དེ་ད་དཔེ་ཆ་བལྟས་བྱས་དཔེ་གྲྭ་ས་འགྲིམས་བྱས། གཞུག་གུ་དཔེ་རྒྱུན་ནས་ད་དགོན་པ་གྲྭ་ཚང་གི་དཔེ་དེ་རྒྱན་ལྟ་བུ་ཆགས་འདྲ་ཅིག་འདུག་ཟེར་བ། སོ་སོ་ལ་ཕན་ཐོགས་མི་ལ་ཕན་ཐོགས་ཨ་མོ། གང་ལ་ཕན་ཐོགས་ད་འདུག་ཤེས་ཐུབ་ཀྱི་ཡོད་རེད་པ། འོ་ད་འདི་ལྟར་ད་ང་ཚོ་ཟང་ཟིང་ཆེ་ཤོས་ཨ། ད་ཕ་ཁྱིམ་འཛིན་ཡ་ཡོད་མ་རེད་ད། གསང་བ་ཉིད་ནས་ཕ་ཁྱིམ་འཛིན་ཡ་བསྡད་ཤོག་མ་རེད། ཁོ་ཚུལ་ཁྲིམས་རང་བྱས་དགོན་པ་རང་བཅག་བྱས་སྡོད་ཡ་ཞིག་རེད་མ་གཏོགས་གཅིག་གི་སྐྱིད་ཤོས་ནང་གི་སྐྱིད་ཤོས་རེད། དཔེར་ན་ང་ཚོ་དགོན་པར་བཤད་ན་སྒོར་མོ་1་བྱས་པ་ཆ་བཞག་ན་ལས་བསམ་བློ་བཏང་ས་ཆ་ཚང་སོ་སོ་རེད། ཁྱིམ་པ་མི་ནག་རེ་བྱས་ན་སྒོར་མོ་1་ཙམ་བྱས་ན་བགོ་བཤའ་གསུམ་རྒྱག་དགོས་རེད་པ། ཨ་ཅེ་ཕྱེད་ཀ་བྱས་སྤུ་གུ་ཕྱེད་ཀ་བྱས་སོ་སོ་ཕྱེད་ཀ་བྱས། ཆ་ཚང་སོ་སོ་གང་བཏང་ང་བྱས་ན་ཨ་ཅེ་མང་མང་མང་ཟེར་བ། ཨ་མི་དེ་སྤུ་གུ་ཅེར་མི་དེ་སྙིང་གཅིག་རེད་བ། མི་དེ་དེ་བསམ་བློ་བཏང་དགོས་རེད་བ། གྲྭ་པ་ནི་ནས་ཚུ་ཁ་ཁ་ནས་མི་ནག་ཡིན་ཟེར་ཞུ་བསམ་བློ་མ་བཏང་རང་བཏང་ནས་སྤུ་གུ་པ་བ་ཆགས་ཚར་རེད་བ། ཁྱེད་རས་བསམ་བློ་མ་བཏང་ན་དུད་ཚང་གཞན་དག་གི་དཔེ་དེ་གཏམ་བཏང་གི་མ་རེད་ད། དེའི་སྒང་ལ་ད་དུང་འཆམ་པོ་མཐུན་པོ་རེ་བྱས་ན་ཨོ་ཙི་རེད། ཨ་ནི་འཆམ་པོ་མཐུན་པོ་མེད་བཞིན་དུ་དེ་ནས་དེ་དཔེ་བསགས་སོང་བ། མི་ཚེ་མགོ་ཤོང་ལ་ལོག་ཚར་རེད། ཁྱེད་རང་ཚོ་གཅིག་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་དགོངས་པ་བཞེས་ཨ། མ་འཆམ་པ་དེ་ལ་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོས་དེ་གཅིག་རྒྱག་རེས་རེ་ཏེ་ཏེ་ཏེ་རེ་རྒྱབ། རླུང་བསྟན་རེ་ཏེ་ཏེ་རྒྱབ་གཅིག་བྱེད་ཀྱི་སྡོད་ཡ་དེ་སྤུ་གུ་སློབ་སྦྱོང་ནི་ཡར་འགྲོ་གི་མི་འདུག་ག་ཁྱིམ་ཚང་ནང་ལ་དངུལ་མང་ནི་འགྲོ་གི་མི་འདུག་ག་ཨ་ནི་གཟུགས་པོ་ཡར་ནི་འགྲོ་གི་མི་འདུག་ག་ཁྱིམ་ཚང་གི་ལས་ཀ་ལས་འཐུས་སྒོ་ཚང་པོར་ཆགས་བྱས་གོང་འཕེལ་འགྲོ་ཡ་སོགས་དང་ཡར་རྒྱས་འགྲོ་ཡ་སོགས་དེ་ནི་འགྲོ་གི་མི་འདུག་ག་ད་དུང་ཡག་པོ་མ་བྱུང་ན་མར་ཤོར་འགྲོ་གི་འདུག་ག་སྤུ་གུ་སློབ་སྦྱོང་སྐྱོར་འགྲོ་གི་རེད། ཁྱིམ་ཚང་གི་ཟ་རྒྱུ་འཐུང་རྒྱུ་ལས་ཀ་ལས་གང་གི་འཐུས་ཤོར་འགྲོ་གི་རེད། ཨ་ནི་གང་ལྟར་གང་ལྟར་ནས་བྱེད་འབྲས་ཆགས་འགྲོ་གི་རེད། དཀའ་ངལ་ད་ག་རུ་མི་བྱེད་ད། ད་ག་རུ་མི་བྱེད་མྱངས་དགོས། དེའི་སྒང་ལས་ད་དུང་ཁྱེད་ཐུབ་ལ་མ་ཐུབ་ཅིག་གི་སྟེང་ནས་འཆམ་ལ་མ་འཆམ་ལ་བྱེད་བྱེད་རྩེད་ཞེ་པོ་ཅིག་རྒྱག་གི་འདུག་ཡ་ཟེར་བ། དཔོན་གྱི་རུ་སྐོར་ལ་མ་ཕྱིན་པ་ཟེར་ད་དེ་ཡག་པོ་རྒྱུན་ནས་ཡོད་མ་རེད། ད་འཆམ་པོ་མཐུན་པོ་བྱེད་དགོས་རེད། ཡང་དཀའ་ངལ་དེ་འདྲ་ཡོད་རེད་དེ། འཆམ་པོ་མཐུན་པོ་རེ་ཞིག་ཡོད་ན་ཡང་ཁོ་སེམས་ལ་དེ་ཅིག་ལྟོས་ཟེར་ཅིག་རག་བྱས། ཨ་ནི་ཨོ་ཙི་རེ་ཞིག་རེད། ཨོ་ཙི་རེ་ཞིག་ད་སེམས་ཀྱི་ནང་ལ་ཡང་ཨ་ལེ་ཕ་གི་ཅིག་ཞོག་ཟེར་ཞིག་ད་བློ་གཏད་བཅོལ་ཟེར་ཅིག་ཡོད་པ་བྱས། ཨ་ནི་དེ་ག་ལ་འཆམ་པོ་མཐུན་པོ་རེ་བྱུང་ན་ཡག་པོ་ཞེ་པོ་ཅིག་རེད་པ། འཆམ་པོ་མཐུན་པོ་མེད་ན་བློ་གཏད་བཅོལ་ས་མེད་པ། འདི་ནོར་ཉན་པ་བྱེད་ཀྱི་མ་རེད་བསམ་བསམ་ཞིག་མ་གཏོགས་ནོར་ཉན་པ་བྱེད་ཀྱི་རེད་བསམ་བསམ་མེད་པ། ཨ་ནི་ནག་ལྟོས་ལྟོས་སུ་ཞུ་བ་རེད། ཁག་པོ་འདུག་ང་ཚོ་གྲྭ་པ་ནི་སང་ལ་ཡང་རྒན་གོག་ཆགས་སོང་ན་སྤུ་གུ་ཡིན་ཟེར་ནས་ནི་མེད། ལྟ་ཉན་རེག་གི་མ་རེད་བསམ་བསམ་བྱས་ཡོད་དེ། དེ་རིང་ཁ་སང་ད་ལུང་པའི་ནང་ལ་ཡང་རྒན་གོག་ཆགས་ནས་སྤུ་གུ་མ་ལྟ་ཉན་རྒྱག་རྩེད་ཁུར་འདུག་ག་ཕྱི་རྒྱལ་དུ་བ་ཡིན་ན་ཡང་འདྲ། རྒྱ་ནག་ནང་དུ་བ་ཡིན་ན་འདྲ། ལྷ་ས་དུ་བ་ལས་ད་ཁྲིམས་འདྲ་མ་འདྲ་བཟོས་ཡོང་གི་འདུག་ག་རྒན་གོག་གི་ཁྲིམས་འདི་འདྲ་བཟོས་བྱས། སྤུ་གུ་མ་བལྟས་པ་ཡིན་ན་སྤུ་གུ་ལ་ཡང་ཉེས་ཆད་བཏང་ཡག་སོ་དང་། ཐ་ན་བཙོན་ཁང་ལ་བཅུག་ཡག་སོ་འདྲ་བྱས་བྱས། དེ་འདི་འདྲས་བྱེད་ཉེན་ཡོད་ཙང་བཟོ་རྒྱུ་བྱས་པ་རེད་པ། བྱེད་ཉེན་མེད་ན་བཟོ་ཡ་མེད་པ། ཙང་འདི་སོང་ད་ང་ཚོ་དགོངས་པ་བཞེས་དགོས། ད་འདི་ཕ་ཁྱིམ་འཛིན་ཡག་རྩ་བ་ཉིད་ནས་མི་འདུག་ད་ད་ག་རང་བྱས་སྡོད་ཐུབ་ན། གོང་དུ་བཟོས་གྲྭ་ཆས་ཅིག་གོན་བྱས་ད་ག་རང་བྱས་སྡོད་ཐུབ་ན། སྐྱིད་ཤོས་ནང་གི་སྐྱིད་ཤོས་བ་དེ་རེད། དཔེར་ན་ང་ཚོ་གྲྭ་པ་རེ་བྱས་བྱས་དེ་རིང་འདུག་མ་གཞིས་རྩེ་འདུག་མ་ཕྱིན་བྱས། དོ་དགོང་ཚ་ནང་གི་ཆུ་ཚོད་12་བར་དུ་འཁྱམས་པ་ཡིན་ན་ལས། དགོན་པའི་ནང་གི་དགེ་སྐོས་ལགས་དང་ཅིག་ཕྱག་དཔེ་རྒྱག་མཁན་དང་ཁོ་རང་ཚོས་ཅིག་གསུང་ལ་གསུངས་པ་རེད་མ་གཏོགས། གཞན་དག་ང་ཚོ་ཞེད་དགོས་ཅེས་མེད་པ། ད་ནང་གི་པ་ཕ་རེ་བྱས་ཅིག་འཁྱམ་མཁན་ཡིན་ན་ཆུ་ཚོད་9་པ་10་པ་ཡིན་དུས་ཨ་ནི་ཁ་བ་གི་ཞུ་བ་ཁ་བ་ཡོད། ད་ད་དུང་ལོང་ཡོད་མཁན་མེད་པས། ཀྲུའུ་རིན་ལགས་ནང་ལ་བཞུགས་སྡོད་རེད་པ། ཡོད་མ་རེད་རྒྱུ་ནི། དེ་ད་ངས་དེ་ཅི་ཟེར་དུས་བསྟུན་ས་མང་དག་རེ་ཆོད་ནས་ཨ་མོ། དེ་དགོང་མོ་གཅིག་ཁྱུག་ཏུ་སྡོད་ས་ལས་ད་སྡོད་བཅུག་གི་ཡོད་མ་རེད། གང་ཚ་གང་ཚ་ནས་སུ་སུ་ལུང་ངན་ལ། རོགས་པ་དེ་གའི་ཉིན་ཐོ་འདོན་འདོད་ལ། ཕི་ནས་ཁ་བ་ཅིག་སྐྱབས་དང་མ་ཅིག་སྐྱབས་ནས་ཨ་ནི་རྒྱག་པའི་དེ་རེད་རྒྱབ། ཨ་ནི་རླུང་བྱས་དོ་དགོང་མ་ལོག་ག་ཆ་བྱས། ད་འདོད་དེ་དུས་ཚོད་ལྔ་གཅིག་གཅིག་གི་ཐུག་ལས་ལོག་མ་ནི་རླུང་ཞིག་དོ་དགོང་བཅད་མ་ལོག་ན་དེ་བས་ཀྱང་རླུང་ལ་འགྱུར་བ་ད། སང་ཉིན་ངུ་ཤ་རྒྱག་ཡོད། ཐུག་ཡོད་འདི་མིན་ན་མ་དེ་རྒྱུ་ནི་ད་ཞེ་ན་ཡོད་རེད་པ། འོ་ཐུགས་སུ་ད་ཁྱེད་རང་ཚོ་ཨ་ལེ་དགོངས་པ་བཞེས། ད་ངས་དེ་རིང་སྐུ་སྟོད་ལ་བསྟོད་ར་དང་སྐུ་སྨད་ལ་སྨད་ར་ཟེར། གྲྭ་པ་ནི་ལ་བསྟོད་ར་ཡིན་པས་ཟེར། སྨད་ར་ཡིན་པས་ཟེར། མི་ནག་ལ་སྨད་ར་ཡིན་པས་ཟེར། བསྟོད་ར་ཡིན་པས་ཟེར་ཆགས་ཟེར། ད་ང་ཚོ་གྲྭ་པ་ཨ་ནི་ཚོ་དགོན་པ་རང་ལ་བཅར་ཐུབ་པ་ཞིག་ཡག་པོ་བྱེད་ཡིན་ད། ཕུགས་སྐྱོད་པ་ཅིག་ཡག་པོ་བྱེད་དགོས་ཀྱི་ཡོད་རེད། ཕ་མའི་རེ་བ་འོ་དེ་རེད། བཏབ་ས་དེ་སྐྱེ་ཐུབ་པ་ཅིག་དང་སྐྱེ་ས་དེ་སྨིན་ཐུབ་པ་ཅིག་འོ་དེ་སྐོར་རེད། ཕ་མས་ང་ཚོ་དགོན་པ་ལ་བཏབ་པ་རེད། ད་དེ་ནང་བཞིན་ཤེས་ནས་དགོན་པའི་ནང་གི་ཡོན་ཏན་དེ་གས་སྦྱངས། ཨ་ནི་གཞུག་གུ་དགོན་པ་འདི་ནང་ལ་ཕར་ཕན་ཐོགས་ཐུབ་ཅིག་འོ་ད་དེ་བསམ་བཏང་དགོས། ག་ཚོད་ཐབས་སྐྱོ་ནས་ལ་དགོན་པ་ཕན་ཐོགས་པ་ཅིག་བསམ་བཏང་དགོས། ཟ་ས་འཐུང་ས། སྡོད་ས་ཉལ་ས་གང་ག་དགོན་པ་ལ་དེ་འདྲ་བྱུང་བསྡད་ཡོད་རེད། དེ་སོང་དགོན་པ་ཕན་ཐོགས་པ་ཅིག་བསམ་བཏང་དགོས་རེད་པ། དཔེ་ཅིག་ཁྲལ་འདི་སུ་བསམ་བཏང་གི་དེ་འགྲིག་གི་མ་རེད་གསུངས་པ་ད། འོ་ད་འདུག་སེ་ཡིན་ད། ཚུལ་ཁྲིམས་ཐར་ལམ་ཕོག་ནས་ཕ་ཁྱིམ་འཛིན་བྱས། བདེ་སྐྱིད་ཆུ་ལ་ཕོག་ནས་སྡུག་ལ་སྙེགས། ཕུང་བྱེད་རྟོག་པའི་སྐོར་ལ་ཆེམས་སེ་ཆེ། དགྲ་དང་གཤེད་མའི་སྙིང་ལ་མ་ར་ཡ། འོ་ད་དེ་གཅིག་ད། ཐར་པའི་འཇུག་ངོགས་ཕོག་ནས་ས་མཐའ་འགྲིམ། ད་དེ་ཚོ་འདྲ་པོ་ཞིག་འདུག་ཐར་པའི་འཇུག་ངོགས་ཕོག་ནས་ས་མཐའ་འགྲིམ། མི་ལུས་རིན་ཆེན་རྙེད་ནས་དམྱལ་ཁམས་སྒྲུབ་བྱས། ཐར་པའི་འཇུག་ངོགས་ཟེར་ལབ་ཡོང་དུས་སྡོམ་པ་དེ་རེད། ཐར་ལམ་གྱི་འཇུག་ངོགས་འདི་བསླབ་པ་རིན་པོ་ཆེ་རྣམ་པ་གསུམ། དེའི་ཡང་རྩ་བ་འདི་ཚུལ་ཁྲིམས་རེད། འདི་ད་འདི་ལྟར་ལ་ཅིག་ཕྱིན་སོང་ང་། ཡོན་ཏན་ཀུན་གྱི་གཞི་མ་རླུང་ལ་བསྐུར་ཟེར་དེ་དང་འདྲ་པོ་ཞིག་འདུག་ཚིག་ཁ་ཅིག་ད་མི་ལུས་རིན་ཆེན་རྙེད་ནས་དམྱལ་ཁམས་སྒྲུབ་བྱས། མི་ལུས་རིན་ཆེན་རྙེད་ཡག་འདི། མ་འོངས་པ་ན་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཐོབ་ཡག་གི་ཐབས་ཤེས་ལ་ཡང་མི་ལུས་རིན་ཆེན་རྙེད་དགོས་ཡོད་རེད་མ་གཏོགས་གཅིག་གིས། དམྱལ་བ་སྒྲུབ་ཡག་གི་ཐབས་ཤེས་ལ་ཡང་མི་ལུས་རིན་ཆེན་མ་རེད། ཨ་ནི་མི་ལུས་ཐོབ་ཡག་དེ་ནི་ཁག་པོ་ནི་ཞེ་པོ་ཅིག་རེད། ཐོབ་བསྡད་པའི་ཁ་ཐུག་དེ། སྐྱེ་བ་ཕྱི་མ་གཅིག་ཡག་པོ་བྱུང་ཡག་གི་རྩིས་རྩ་བ་ཉིད་ནས་མ་བརྒྱབ་པ་བྱས། ཨ་ནི་སྡུག་སྡུག་སྡུག་ལ་འགྲོ་ཡག་སོ་བྱེད་ཀྱི་དེ་ད་དེ་ནོར་བ་རེད་གསུང་གི་ཡོད་རེད་ད། ཕུང་བྱེད་རྟོག་པའི་སྐོར་ལ་ཆེམས་སེ་ཆེ། དགྲ་དང་གཤེད་མའི་སྙིང་ལ་མ་ར་ཡང་བྱས། ཆོས་ཀྱི་འགྱུར་སྐྱེད་བཞག་ནས་ཚོང་ཁེ་སྒྲུབ། བླ་མའི་ཆོས་ར་བཞག་ནས་གྲོང་ཡུལ་འགྲིམ། ཕུང་བྱེད་རྟོག་པའི་སྐོར་ལ་ཆེམས་སེ་ཆེ། དགྲ་དང་གཤེད་མའི་སྙིང་ལ་མ་ར་ཡ། ཆོས་ལ་ཡང་འགྱུར་སྐྱེད་དེ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཚོང་རྒྱབ་ཡོང་དུས་དུའང་ཕར་འདི་ག་ཙིག་བཙོང་མིན་ཚུར་འདི་ག་ཙིག་རེད་གི་ཨ་ལས་ང་ཚོ་བསམ་བློ་ཨང་དང་པོ་འདི་བཏང་གི་འདུག་བ། དཔེར་ན་ང་ཚོས་ཅིག་དུའང་དེ་སྣམ་བུའི་ཚོང་རེ་རྒྱབ་ཡིན་ན་ཡང་འདྲ། གྲུ་ཚོང་རེ་རྒྱབ་ཡིན་ན་ཡང་འདྲ། ས་ཚོང་རེ་རྒྱབ་ཡིན་ན་ཡང་འདྲ། བཙོང་ཡག་འདི་སྒོར་མོ་ཁྲི་1་ཆེ་ཉུང་གི་ཅི་ལང་ཞིག་བཙོང་མིན་ན་ཚུར་ཁྲི་2་ཙམ་3་ཙམ་ད་ང་ད་ཁེ་བཟང་བསམ་བཏང་ནས་ཚོང་རྒྱག་གི་ཡོད་རེད་པ། ད་ང་ཚོ་ཆོས་ཀྱི་ཐོག་ནས་འགྱུར་སྐྱེད་བསམ་བཏང་དགོས་ཁེ་བཟང་ཞེ་པོ་ཞིག་འདུག་ག་དཔེར་ན་ང་ཚོ་མི་ལུས་ལེན་པ་འདིའི་སྒང་ལ་ཡང་ད་ལྟ་ཕྱོགས་ཕྱི་ལ་ང་ཚོ་དབྱུ་གུ་ལ་སོགས་པ་གང་ཚར་ཚར་ད་དེ་ཤ་ལྷོད་པའི་སྒང་དེ་རེད། དེ་འདྲས་དེ་ཁ་ཐུག་དེ་ཉི་མ་གཅིག་ཙམ་གཉིས་ཙམ་ཐེག་ཆེན་གསོ་སྦྱོང་འདྲ་ལེན་སྡོམ་པ་འདྲ་ཞུ། ད་ང་ཚོ་སང་ཉིན་གནངས་ཉིན་ཡོང་གི་རེད་པ། མཚམས་མཚམས་ཡང་དཀར་སྐྱོང་འདྲ་བྱས་ལྷོད་ལྷོད་བྱས་མ་ཎི་འདྲ་བསགས་དམིགས་བརྩེ་མ་འདྲ་བསགས་བྱས། ཉི་མ་རེ་ཙམ་ཕར་གཟབ་གཟབ་བྱས་སྡོད་མཁན་ཡིན་ན། འགྱུར་སྐྱེད་དེ་ཞེ་པོ་ཅིག་ལེན་ཡག་འདུག་ག་ཁེ་བཟང་ཞེ་པོ་ཅིག་ལེན་ཡག་འདུག་ག་དཔེར་ན་ང་ཚོ་དེ་རིང་དཔེ་ཆ་བཞག་ན་ཚེས་པ་15་ཡིན་པ་ཆ་བཞག་ཡང་མིན་ན་ཚེས་པ་8་ཡིན་པ་ཆ་བཞག་ཡང་མིན་ན་གནམ་གང་ཡིན་པ་ཆ་བཞག་ད་དེ་འདྲ་ཅིག་ཁ་ཐུག་དེ་ཞོགས་པ་ཡང་སྔ་མོ་ནས་ལངས་ཡོང་དུས་ནས་དེ་རིང་གི་ཅི་ཞིག་དེ་བློས་བཏང་། ད་མི་རྟག་པར་བཞིན་བློས་གཏོང་ཞིག་ཟེར་ན། སྤུ་གུ་གསོ་དགོས་རེད། ཁྱིམ་ཚང་ཟིན་དགོས་རེད། མི་འགྲོ་འགྲོ་མི་སྡོད་སྡོད་བྱས་ན་ཚོང་བ་སྐྱེལ་དགོས་རེད། དེ་ང་ཚོ་ཡོང་གི་མ་རེད་བ། གྲྭ་པ་ཨ་ནི་འདྲ་ཡིན་ན་ནི་མི་ཡིན་འགྲོ་མི་དང་པོ་ཆུང་ཆུང་སྒང་ནས་རྟག་པར་བཞིན་བློས་བཏང་། མི་ཚེ་བེད་སྐྱེལ་དགོས་ཀྱི་རེད། ཨ་ནི་ང་ཚོ་མི་ནག་ཚོ་ཡིན་ན་མི་རྟག་པར་བཞིན་བློས་བཏང་བྱས་ཡོད་ཆོས་བྱེད་ཟིན་དེ་འདྲ་ང་ཚོ་ཡོང་གི་མ་རེད། ཁག་ཡོད་མ་རེད། ཁག་ཆེ་མ་ཨ་ནི་མི་ཚོང་བ་དོན་དག་དང་སྤུ་གུ་གསོ་ཡ་དང་དེ་འདྲའི་དོན་དག་ལ་རྒྱུག་དགོས་ཅིག་རེད་བ། རེད་དེ། ལོ་གཅིག་ལ་ཞག་མ་30་65་ནང་ནས་ཉི་མ་རེ་ཙམ་བློས་གཏོང་ཐུབ་ཀྱི་རེད་བ། ཉི་མ་གཅིག་ཡང་བློས་གཏོང་མ་ཐུབ་པའི་ཚོང་བ་ཛ་དྲག་པོ་དང་དངངས་སྐྲག་ཞེ་པོ་དེ། དེ་ང་ཚོ་ད་ལྟ་བོད་ཡུལ་ཡོད་མ་རེད་ད། བོད་ལུང་པ་ཡོད་མ་རེད། འདྲ་ཧ་ལམ་ཡོད་མ་རེད། ད་ལྟ་གཅིག་ཕྱི་རྒྱལ་དུ་བ་དང་རྒྱ་ནག་ནང་དུ་བ། རྒྱ་ནག་གི་ནང་ནས་ཀྱང་འཕེལ་རྒྱས་ཆེ་ས། དེ་འདྲའི་ཁག་གཅིག་ལ་ཡ། ཚོང་བ་ཛ་དྲག་ཞེ་པོ་ཅིག་དངངས་སྐྲག་ཞེ་པོ་ཅིག་ཡོད་རེད། ཧ་ལས་པའི་ཛ་དྲག་རེད། ཉི་མ་གཅིག་ཙམ་དངོས་གནས་གཅིག་ལྟ་ལྷོད་ལྷོད་བྱས་སྡོད་མཁན་ཡིན་ན་གྱོང་ཞེ་པོ་ཅིག་རག་ཡག་གི་བྱེད་ལས་ཞུ་ཡག་ལས་ཀ་ལ་རེད་དེ། ཁག་ཅིག་གི་མི་གཞུག་གུ་བློས་བཏང་ཕྱིན་མི་ཟླ་བ་གཅིག་དང་གཉིས་ཙམ་དུ་བ་བོད་ལ་འཁྱམས་ཡོང་མཁན་འདྲ་འདུག་བ། ད་ཟླ་བ་གཅིག་ཙམ་ཅིག་དཔེ་ལྷོད་ལྷོད་ཅིག་འཁྱམས་བསྡད་ཀྱི་ཕྱིན་ནས་ཡོང་བསྡད་ཀྱི་འདུག་བ། ད་ང་ཚོས་ཉི་མ་རེ་ཙམ་བློས་གཏོང་དང་དཔེར་ན་ཚོང་ནང་ནས་དུ་ཞག་མ་30་65་ནང་ནས་ཉི་མ་རེ་ཙམ་བློས་བཏང་ཅིག་དཔེར་ན་དེ་རིང་གནམ་གང་ཡིན་པ་ཆ་བཞག་ཨ་ནི་ཞོགས་པ་ཡང་5་ཙམ་ལངས་ཁ་དྲོ་ལ་ཞལ་འདི་གས་བྱས། དེ་རིང་དཀར་སྐྱོང་བྱས་མར་བལྟས་མ་ཟད་པ་བྱས། ཨ་ནི་མ་ཎི་བསགས་ཀྱི་ནས་འདྲ་དམིགས་བརྩེ་མ་བསགས་ཀྱི་ནས་འདྲ། ཕྱོགས་གཅིག་ནས་ཕ་མའི་དྲིན་ལན་གསོ་ཡ། གཉིས་ནས་བླ་མ་སྐུ་ཚེ་ཞབས་པད་བརྟན་ཡ། གསུམ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཡ། དགེ་འདུན་དབུ་འཕང་མཐོ་ཡ་དེ་འདྲས་ཀྱི་ཆེད་དུ་ད་ངས་དེ་རིང་ཞག་མ་30་65ནང་ནས་དེ་རིང་དུས་ཚོད་དེ་གོ་ཆོད་པ་ཡག་པོ་ཅིག་བྱེད་ཀྱི་ཡ་བསམ། དེ་རིང་ཉི་མ་གང་ཕྱིན་མ་འདུག་དེ་རིང་ཉིན་གཅིག་དེ་ཞོགས་པའི་རིང་ག་སུ་དུས་ངས་ད་དངོས་གནས་དཔེ་གོ་ཆོད་པ་བྱེད་ཀྱི་ཡ་བསམ། འདུག་ཅིག་སྒྲུབ་མཁན་ཡིན་ན་རྒྱུ་སྐྱེད་ག་ཚོད་ཡོད་རེད། དོན་ནི་དངོས་གནས་དཔེ་གཏེར་སྦས་པ་ལྟ་བུའི་ད་དགེ་བ་རླབས་ཆེན་པོ་ཞིག་བསགས་ཐུབ་པ་རེད་པ། ལྷག་པར་དུ་ཀུན་སློང་རྒྱ་ཆེན་པོ་ཞེ་པོ་ཅིག་བཅངས་ཐུབ་ན། བསྟན་པ་དང་འགྲོ་བ་དང་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དེ་དེ་འདྲའི་གི་དོན་དག་ལ་བསམ་བློ་བཏང་ཅིག་རྒྱ་ཆེན་པོ་ཅིག་གི་དོན་དག་ལ་ཕར་ཀུན་སློང་ཅིག་ཅིག་འགྲོ་མཁན་ཡིན་ན། རྒྱུ་ནི་འགྱུར་གཅིག་ལ་ཧ་ལས་པའི་རྒྱུ་སྐྱེད་རེད་པ། ཚོང་གི་སྡིག་རྩ་རྒྱུ་ནི་ཡོང་ཡ་མ་རེད་ད། ཞེ་པོ་ཅིག་གི་ད་ཅིག་ཕན་ཡོན་རླབས་ཆེན་པོ། དེ་འདྲའི་གི་ཕན་ཡོན་དེ་ང་ཚོས་མང་ཅིག་བཤད་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་མ་ཞུས་པ་ལྟ་བུ་ཞིག་ང་ཚོས་ཞུ་ཡ་ཡོད་རེད་པ། ད་དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་དུ་འགྱུར་དེ་ཕར་བཞག་ཆོས་ཀྱི་རྒྱུ་སྐྱེད་བཞག་ནས་དེ་མ་འགྲུབ་པ་བྱས། ཕན་ཡོན་ཆུང་ཙག་ཡོད་དུ་འགྱུར་ཙག་ཙིག་དེ་འདྲས། ལྷག་པར་དུ་ང་ཚོ་མུག་ཚོང་། ཕར་བཙོང་ཡག་དེ་སྒོར་ཙག་གཅིག་ལ་ཚུར་རག་ཡག་དེ་སྒོར་ཙག་གཅིག་ལ། དེ་རིང་ཉི་མ་གང་བསྡད་ཅིག་ཉིས་བསྒྲགས་བཏང་བྱས་ཐ་ལའི་དཀྱིལ་བསྡད་བྱས་ག་ཚད་བྱུང་བ་ཟེར་སྒོར་མོ་17་བྱུང་ཟིན་འདྲས་རེད་པ། གར་ཆེ་གུ་རེད་དེ་འདྲས། ཁེ་བཟང་མ་རེད་ཟེར་ས་ལས་དོན་ལ་ནི་17་རག་དོ་རེད། རག་རེད་ཟེར་ས་ལས་དོན་ལ་ནི་ཐུག་པ་ཕོ་གང་ཟེར་ཞིག་འདུག་རེད་ཅི་མ་གཏོགས། གལ་གལ་ཡོད་མ་རེད་པ་ད་དེ། ད་མི་འབུམ་ཕྲག་མང་པོར་ཞེ་པོ་ཅིག་ལེན་གྱི་ཡོད་ན་ད་གཅིག་རེད་དེ། ཞེ་པོ་ཅིག་ལེན་མཁན་མེད་པ། ཆོས་ཀྱི་རྒྱུ་སྐྱེད་དེ་ཞེ་པོ་འདུག་ཨང་། དེ་རིང་ཉི་མ་གཅིག་བློས་བཏང་སྟེ་ཆོས་བྱེད་མཁན་ཡིན་ན་ད་ཁེ་བཟང་གཅིག་ལ་སྒོར་མོ་17་གི་ཚད་སོང་བས། ཚད་མེད་པ། ཁྲི་འབུམ་མང་པོ་ཐེར་འབུམ་མང་པོ་ཚད་མེད་པ། དེའི་སྒང་ལ་ང་ཚོ་ཁྱེད་རང་ཚོ་གཅིག་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་དགེ་བསྙེན་སྒྲུབ་འདོད་བྱས་ན་དེ་བས་ཀྱང་ད་ཡག་པོ་ཞེ་པོ་ཆགས་སོང་བ་རེད་པ། ཨ་མོ་ཆོས་ཀྱི་རྒྱུ་སྐྱེད་གཅིག་ལ་དོན་དུ་མ་བཞག་ཨ་གསུངས་པ་རེད་ད། ཆོས་ཀྱི་རྒྱུ་སྐྱེད་བཞག་ནས་ཚོང་ཁེ་སྒྲུབ། བླ་མའི་ཆོས་ར་བཞག་ནས་གྲོང་ཡུལ་འགྲིམ་བྱས། ད་ཚོང་རྒྱག་ཡག་དེ་ཡག་པོ་གང་མེད་གསུང་གི་འདུག་ག་གྲྭ་པས་ཚོང་རྒྱག་དེ་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས། ཨ་ནི་ཆོས་ར་བཞག་བྱས་ཆོས་ར་ཟེར་དུས་ང་ཚོ་ཡོད་ལྟ་སྟངས་དེ་རེད་ད། དཔེ་ཆ་ལྟ་དགོས་རེད་ད། ང་ཚོ་གྲྭ་པ་དང་ཨ་ནེ་དེ་གྲོང་ཆོག་རྒྱུག་ཡག་དེ་ང་ཚོའི་ལས་འགན་མ་རེད། གྲྭ་པ་ཨ་ནེ་ཚོ་ད་མི་ནག་དེ་མགོ་མ་ཚོས་པ་དེ་འདྲ་ཁག་ཅིག་གི་མི། གྲྭ་པ་ནི་གྲོང་ཆོག་མ་རྒྱུག་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་མཁན་འདྲ་འདུག་ག། ངའི་མདུན་ལ་དེ་འདྲ་ཟེར་མཁན་འདྲ་བྱུང་། གྲྭ་པ་ནི་གྲོང་ཆོག་ལ་མ་ཕེབས་ན་ད་སུས་ཕེབས་ཐུབ་ཀྱི་རེད། ང་ཚོ་མི་ནག་གི་ནི་གྲོང་ཆོག་མ་ཡོང་། ཨ་ནི་མེད་མི་རེ་སྐད་རྒྱག་གི་ནི་མ་གཏོགས་ད་ཅི་ཡང་མེད་པ་ཆེ་འདྲ་ཟེར་མཁན་འདྲ་འདུག་ག། བཅོམ་ལྡན་འདས་ཀྱིས་འདུལ་བ་ནང་དང་ཆོས་ལུགས་ཀྱི་དང་པོའི་འགྲོ་སྟངས་ལ་བྱས་ན། ང་ཚོ་གྲྭ་པ་ཨ་ནི་བཟོ་ཡ་དེ་གྲོང་ཆོག་གི་ཆེད་དུ་བཟོ་རྒྱུ་མ་རེད། ཅིག་ཁང་པ་རྒྱག་འགྲོ་ཆེད་དུ་གྲོང་ཆོག་ཅིག་རྒྱུག་ག་བྱེད་དགོས་རེད་བ། ན་ཚ་རེ་ཐོན་ན་གྲོང་ཆོག་རྒྱུག་དགོས་བྱེད་ཀྱི་རེད་བ། ཁོ་ཚོ་ནང་ལ་ན་ཚ་ཐོན་ཤག་ཟེར་བྱས། ཁང་པའི་ཞབས་བརྟན་ཡིན་ས་ཟེར་བྱས། བསྟན་པ་དང་འགྲོ་བའི་ཁྱད་ཆོས་མི་འདུག་ཨོ། བསྟན་པའི་དོན་དག་ལ་ཞབས་བརྟན་བྱེད་ཀྱི་ད། འགྲོ་བ་དོན་དག་ལ་ཞབས་བརྟན་བྱེད་ཀྱི་ད། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ཞབས་བརྟན་བྱེད་ཀྱི་ཟེར་བྱས་མི་འདུག་ག། ང་ཨ་ཕ་རྒྱག་འགྲོ་ཡོད་ཞབས་བརྟན་བྱེད་རོགས་ཞེས་གཅིག་རེད་འདུག་ག། ཆོས་ལ་འགྲོ་འདུག་གས། ཚོང་ལམ་འགྲོ་རྒྱུག་གི་མི་འདུག་ཞབས་བརྟན་བྱེད་ཀྱི་གཅིག་རེད་འདུག་ག། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་། སེམས་ཅན་ལ་བདེ་སྐྱིད་ཡོང་ཡག་དང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་དང་དེ་འདྲའི་གི་ཆེད་དུ་ཞབས་བརྟན་བྱས་སྡོད་མཁན་ངས་མཐོང་མ་མྱོང་བ། ད་ཚོང་རྒྱག་ཡག་དང་སྤུ་གུ་ཡིག་ཚད་སློང་ཡག་དང་རྐུབ་བཀྱག་ཡར་འཕར་ཡག་དང་། དེ་འདྲའི་རྐྱང་རྐྱང་མ་གཏོགས་ད་བྱེད་མི་འདུག་ག། ད་ཞབས་བརྟན་བྱེད་ཡག་དེ་ང་ཚོའི་ལས་འགན་མ། ང་ཚོའི་ལས་འགན་དེ་དཔེ་ཆ་ལྟ་ཡག་དེ་རེད། ཆོས་ར་འགྲིམ་ཡག་དེ་རེད། རྟགས་གསལ་གཏོང་ཡག་དེ་རེད། ཐོས་བསམ་སྒོམ་གསུམ་བྱེད་ཡག་དེ། ཚོགས་ཆོས་ར་འགྲིམ་ཡག་དེ། དཔེ་ཁྲིད་ཞུས། རྟགས་གསལ་བཏང་། བསམ་བློ་བཏང་། དཔེ་ཆ་ཟིན། འོ་དེ་ང་ཚོའི་ལས་འགན་དེ་རེད། ཆོས་ཀྱི་རྒྱུ་སྐྱེད་བཞག་ནས་ཚོང་ཁེ་སྒྲུབ། བླ་མའི་ཆོས་ར་བཞག་ནས་གྲོང་ཡུལ་འགྲིམ་བྱས། ཕུང་བྱེད་རྟོག་པའི་སྐོར་ལ་ཆེམས་སུ་བྱས། དགྲ་ནག་གཤེད་མའི་སྙིང་ལ་མ་ར་ཡ་བྱས། ད་འདི་རང་གི་འཚོ་བ་བཞག་ནས་སྡུག་གུ་འཕྲོག་རེད། འཚོ་བ་བྱས། རང་གི་རང་ཚོ་བཞག་ནས་ས་རང་ས་དེ་ཕར་བསུབ། འཚོ་བ་བྱས་རྗེས་དེའི་འོག་དེ་བ་ཞིག་བྲིས་དང་། དེ་ཡར་ཚག་རྒྱབ་ཡར་བཏོག་ཤོག། འཚོ་བ་ཟེར་དང་འཚོ་བ། རང་གི་འཚོ་བ་བཞག་ནས་སྡུག་གུ་འཕྲོག་རེད། སོ་སོ་ལ་ཡང་ཟ་རྒྱུ་འཐུང་རྒྱུ་རེད་ཅིག་ཁྱིམ་ཚང་ནང་གི་རྒྱུ་ཅ་ལག་རེད། དེ་འདྲའི་གི་ཐོག་ནས་སྣང་དག་ཁོ་རང་ཡོད་མ་རེད། བདག་ངོ་ཤེས་པ་ཞིག་ད་ལྟ་འདྲེ་ངོ་ཤེས་པ་ཞིག་ཡོད་རེད། དེ་བཞག་བྱས། རང་གི་འཚོ་བ་བཞག་ནས། དེ་ཡོད་རེད་དེ་དེ་མ་རྒྱག་པ་ཟེར་ན་ཡང་འདྲ། དེ་ཕར་བཞག་བྱས། དགོན་པའི་ནང་གི་སྡུག་གུ་ལ་ཡ། ལྟོ་ལ་རྒྱག་མཁན་འདྲ་ཡོད་རེད་པ། དགོན་པའི་ནང་དུ་ནས་ཅིག་ཁེ་བཟང་ཞིག་ལེན་ཡག་ཨེ་འདུག། དེ་ནས་ཐོས་པར་ཅིག་ཅིག་ཟ་འདུག་གི་ལྟ་གི་སྡོད་ཡག་སོང་ཚེ། ཐབས་སྐྱོ་པོ་ཞེ་པོ་དེ་རེད། ཇ་ཕོར་པ་གང་ཅིག་ལས་མེད་ནའི་ལས། དེ་ནས་རང་ཡག་རྩིས་རྒྱག་གི་སྡོད་ཡག་སོང་། དེ་བྱས་ན་ཐབས་སྐྱོ་པོ་ཞེ་པོ་ཅིག་རེད་གསུངས་པ་རེད་ད། འདི་སྡུག་གུ་ཟེར་ཡག་དེ་དེ་རེད་ད། དགེ་འདུན་གྱི་ཞལ་ལ་བསྡུ་ཡག་གི་སྒོ། དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་རེད་པ། ད་ངས་འདི་ལོ་རྒྱུས་ཞུས་ཤོག། ང་ཚོ་ད་ལྟ་དེ་ཡོད་རེད་པ། དགའ་ལྡན་གྱི་རྒན་གཙང་པ་ཆོས་མཆོག་ལགས། ད་ཕྱག་དཔེ་ཡག་པོ་ཞེ་པོ་ཅིག་ཧ་ལས་པ་རེད། ད་གཙང་པ་ཀླུ་སྒྲུབ་ཆོས་མཆོག། ཁོང་ཡི་གེ་དགའ་ལྡན་ལ་བཞུགས་དུས་དེ་དུས་དགའ་ལྡན་གྱི་མཁན་པོ་ཕེབས། འོ་ད་དེ་བྱས་དུས་ད་མཁན་པོ་ཕེབས་དུས་ད་རྟེན་འབྲེལ་བྱེད་ག་སྐུ་ཞབས་མང་པོ་ཕེབས་ཀྱི་རེད་པ། གྲྭ་པ་གཞན་དག་མང་པོ་ཕེབས་ཀྱི་རེད་པ། གྲྭ་ཚང་གཅིག་པ་དང་འཛིན་གྲྭ་གཅིག་པ་འདྲ་དེ་འདྲ་མང་པོ་ཞིག་ཁ་བཏགས་འཁྱེར་བྱས་ཡོང་བྱས་འདུག། ད་གང་ག་དཔེ་རྟེན་འབྲེལ་བྱེད་རྒན་ལ་ཡ། ད་དེ་རིང་རྒན་པའི་དགོན་པའི་མཁན་པོ་ལ་ཡ། ཕེབས་པ་རེད། ད་ཡག་པོ་ཞེ་པོ་ཅིག་རེད། ད་སང་ཉིན་ནས་ཕར་ཁྲི་གསོལ་ཞིག་བྱས་བྱས་དགོན་པའི་མཁན་པོ་རང་གནང་འགྲོ་ཡ་དེ་རེད་བྱས་བྱས་གང་ག་ཁ་བཏགས་བཏང་གི་ཡོད་རེད། ད་ནས་རྒན་དང་འཛིན་གྲྭ་གཅིག་པ་ཆེ་མཆོག་གི་རྒན་ཅིག་ཡོད་ས་རེད། ཁམས་པ་རེད་ས། ཚ་ཁམས་པ། འོ་རྒན་གྱིས་ཤག་ལ་ཡོང་བྱས་ཁ་བཏགས་བཏང་ཡ་འདྲ་ཁེ་ཁེ་བྱས་མི་འདུག་ག། ཁ་བཏགས་ཡང་མ་བཏང་བྱས་བཀྲ་ཤིས་བདེ་ལེགས་ཟེར་མཁན་མ་ཞུས་བྱས། རྒན་གྱིས་གསུང་གི་ཟེར་བ། ད་ངས་སེམས་གཏིང་གི་སྐད་བཤད་ཀྱི་ཡིན་ད། ད་ཁྱེད་རང་མཁན་པོ་ཆགས་པ་རེད། དགའ་ལྡན་དགོན་པའི་ག་རེ་བཟོས་བཟོས། དགའ་ལྡན་དགོན་པའི་རྒྱུ་དཔལ་འབྱོར་རེད། དགའ་ལྡན་དགོན་པའི་ཅིག་སྒྲིག་ལམ་རེད། དགའ་ལྡན་དགོན་པའི་སློབ་གཉེར་རེད། ག་པར་ལག་པ་རྒྱག་ནའི་ལས་ད་ཁྱེད་རང་ལག་པ་ཆགས་པ་རེད། དེ་སོང་ད་གཟབ་གཟབ་བྱེད་མ་གཏོགས་ཅིག་གིས་འདུལ་བའི་སྒོ་ནས་འཕྲོག་པ་དང་ཟེར་སའི་ཁྲིད་དེ་སླེབས་བསྡད་པ་རེད་ད་ཟེར་ཟེར་བ། སློབ་དཔོན་གཉིས་ཀྱིས་གསུངས་ཤག། དགེ་འདུན་གྱི་སྡུག་གུ་འཕྲོག་པ་ཟེར། དེ་ཁ་བཏགས་གོང་ཚད་བཀྲ་ཤིས་བདེ་ལེགས་བྱས་རྟེན་འབྲེལ་ཞུ་ཡ་སྐད་ཆ་མ་རེད་ད། ད་གཟབ་གཟབ་བྱས་རིག་པ་སྒྲིམ་མ་གཏོགས་འདུལ་བའི་སྒོ་ནས་འཕྲོག་པ་དང་ཟེར་གྱི་འདུག་དེ་སླེབས་བསྡད་ཡོད་ད། ད་ག་རེ་ཟེར་ཡོད་རེད་ཟེར་ན། གཟབ་གཟབ་བྱེད་མ་གཏོགས་ཅིག་གིས་ཁྱེད་རང་ལ་དབང་ཆ་ཞེ་པོ་ཅིག་རག་པ་རེད། ཁྱེད་རང་གི་དབང་ཆ་བེད་སྤྱོད་བཏང་བྱས་དགའ་ལྡན་དགོན་པའི་རྒྱུ་དཔལ་འབྱོར་སོགས་དགེ་འདུན་དམངས་ལ་དག་དེ་ཚོ་ཅ་ལག་དེ་འདྲ་ཟ་ཡག་ཟས་བཏུང་ཡག་བཏུང་མི་ལ་སྟེར་བེད་སྤྱོད་ལོག་པ་དེ་འདྲ་བཏང་གི་བསྡད་ན་དགེ་འདུན་གྱི་སྡུག་གུ་འཕྲོག་པ་ཟེར་ཆགས་སོང་ང་། དེའི་ནང་ནས་ཀྱང་དགེ་འདུན་གྱི་སྡུག་གུ་ཟེར་དུས་དགེ་འདུན་གྱི་ཞལ་ལ་བསྡུ་ཡག་གོ། གསོལ་ཇ་ཕུལ་ཡག་སོགས་དང་ཞལ་ལག་ཕུལ་ཡག་སོགས་དང་། དེ་འདྲས་ཀྱི་དེ་འདྲས་བཏང་ཡག་གི་ཅིག་ཡོང་འབབ་དངུལ་སོགས་དེ་ང་ཚོས་ཟེར་གི་དེ་ཐབས་སྐྱོ་པོ་ཞེ་པོ་ཆགས་སོང་བ་རེད། འོ་དེ་ཁ་ཐུག་དེ་སླེབས་པ་རེད། ད་རིག་པ་སྒྲིམ་མ་གཏོགས་ཅིག་གིས་གཟབ་གཟབ་མ་བྱས་ན་ཉོ་ཆ་སྲིད་ཡག་ལས་ཀ་རེད་ད། འོ་ད་རྒན་དཔེ་ཅིག་ཆོས་མཆོག་ལ་དཔེ་ཐུགས་མཉེས་ཐག་ཆོད་བྱས་ནས་ཕྲག་ཐོག་ལ་ཡར་བཞེངས་བྱས། ད་ཆོས་གྲོགས་ཟེར་ན་ད་རྒན་རང་ཟེར་ན་དགོས་རེད། ད་དེ་རིང་ངའི་སེམས་ལ་སྐད་ཆ་ཕན་པོ་ཞེ་པོ་ཅིག་སེམས་ལ་ཕན་ཐོགས་ཡོད་པའི་ད་མན་ངག་རང་། ད་དམར་ཁྲིད་རང་གནང་བྱས་ཟེར་ནས་རྒན་ཆོས་ལ་ཡར་བཞེངས་གནང་བྱས་ཁ་བཏགས་དེ་བྱས་བྱས། ཁ་བཏགས་ཚུར་གཡོག་འདུག་ག། རྒན་ལ་ཚུར་གཡོག་བྱས། ད་མན་ག་ཚད་ང་ཁ་བཏགས་མོ་ག་ཚད་ད་དེ་རིང་ཞེ་པོ་ཅིག་རྒན་ཆོས་ལ་སྐྱབས་སུ་སྤྱན་འབྱེད་པའི་སྲིད་ཟེར་བ་ད་ཁྱེད་རང་ནང་བཞིན་སྙིང་གཏད་བྱས་སྐད་ཤོད་མཁན་རྒྱུན་ནས་ཡོད་མ་རེད། ད་ནི་ངའི་ཤག་ལ་ཡང་ཁ་བཏགས་ཁྱེར་བྱས་ད་མང་པོ་ལས་བྱུང་། གང་གས་བཀྲ་ཤིས་བདེ་ལེགས་བྱས་བྱས་ཁ་ཁྱེར་བྱས་བཤད་བྱས་ཕྱིན་སོང་མ་གཏོགས་ཅིག་གིས་སེམས་གཏིང་བྱས་ཅིག་བཀའ་སློབ་རྒྱབ་བྱས་ཕར་སྐད་ཤོད་མཁན་ཁྱེད་རང་མ་གཏོགས་མ་བྱུང་། ད་དངོས་གནས་དཔེ་སྙིང་ཉེ་ཞིག་འོ་དེ་རེད། ད་འགག་རྩ་སླེབས་དུས་དུ་ད་གྲོགས་པོ་ཡིན་ན་འོ་དེ་དགོས་རེད། འགག་རྩ་སླེབས་དུས་ད་རོགས་ལ་ཕན་པ་ཞིག་དགོས་རེད་ཟེར། ཨ་ནི་གཞུག་གུ་དཔེ་ཁྲིད་སྐབས་དུ་ལ་གཙོ་བོ་དེ་གསུང་གི་ཟེར་བ། ད་ངས་མཁན་པོ་བྱས་པ་རེད། མཁན་པོ་ལོ་མང་པོ་བྱས་པ་རེད་དེ། ད་དངོས་གནས་དཔེ་དཀར་རྐྱང་བྱས་གཙང་ཁོག་བྱེད་ཐུབ་སོང་། འོ་དེ་བྱེད་ཐུབ་ཡག་དེ་ཁོ་ཚ་ཁམས་པ་ཅི་ཅི་མ་མ་བྱེད། འོ་དེ་བཀའ་དྲིན་ཡིན། ད་ཁོས་ང་མཁན་པོ་བྱས་པའི་ཉི་མ་དང་པོ་ཉིན་ཀ་དེ་འདུག་བཤད་བྱུང་ང་། ད་དེ་ཉིན་ང་སེམས་ལ་ཕན་ཐོགས་ཞེ་པོ་ཅིག་བྱུང་ཟེར་ནས་ཁོ་བཀའ་དྲིན་ཆེན་པོ་ཡིན་ཞེས་བྱས་གཙོ་བོ་དེ་གསུང་གི་ཟེར་བ། ངའི་མི་ཚེ་ནང་ལ་བཀའ་དྲིན་ཆེ་ཤོས་ནང་གི་ཞིག་དེ་ངའི་དཔེ་ཆའི་རྐྱེན་ངན་དེ་དང་ངའི་ཆོས་གྲོགས་འོ་ཚ་ཁམས་པ་དེ་གཉིས་གཉིས་ཡིན། དཔེ་ཆ་སྐྱེལ་མཁན་དཔེ་ཆ་བསླབས་རེད། ང་མཁན་པོ་བྱས་ནས་ནོར་འཁྲུལ་མ་ཤོར་ཡ་དེ་ཚང་ཁམས་པས་བསྐྱབས་པ་རེད་ད་ཟེར། བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱས་ནས་དཔེ་ཁྲིད་ལ་གཙོ་བོ་དེ་གསུང་གི་ཟེར་བ། འོ་དེ་ད་དེ་ང་ཚོ་གཟབ་གཟབ་མ་བྱེད་ད་འོ་དེ་རེད་བ། དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་དེ། ཨ་ནི་སོ་སོ་དབང་ཆ་རེ་ཞིག་ཏིག་ཙམ་ཡོད་མདོག་མདོག་རེ་བྱས། ཁ་སྟབས་རེ་ཏིག་ཙམ་ཡོད་མདོག་མདོག་རེ་བྱས། ཨ་ནི་དོ་བ་བེད་སྤྱོད་བཀྲ་མ་རེ་བཏང་། མཚམས་མཚམས་སོ་སོ་ཁ་ལ་ཡ་ཕྱིན། མཚམས་མཚམས་སོ་སོའི་ནང་མི་དེ་ལས་ཁ་ལ་ཡ་བལྟས་བལྟས་ཕྱིན། ཡག་པོ་ཞིག་རྒྱུན་ཡོད་མ་རེད། ད་དེ་ང་ཚོ་གཟབ་གཟབ་གནང་ཤོག་ཁྱིམ་པ་མི་ནག་ཚོ་གཟབ་གཟབ་གནང་ཤོག་ང་ཚོ་གྲྭ་པ་འདི་ཚོ་ཡང་མི་དགོན་པའི་དོ་བ་ཅ་ལག་སོ་ད་འདྲའི་གྲྭ་མ་རེད་དེ་ཡོད་ན་དེ་ང་ཚོ་ཧམ་པ་ཆེན་པོ་རྒྱག་ཡོད་མ་རེད་ད། དགེ་འདུན་གྱི་འདུ་སྒོ་རེད་དེ། དཔེར་ན་ང་ཚོ་འདུལ་བ་ནང་ལ་ཡོད་རེད་ད། ཕིང་གཅིག་བྱིན་པ་ཆ་བཞག་ཕིང་གཅིག་དེ་དངོས་པོ་ཁོ་རང་གི་རིན་ཐང་གི་ཆ་ནས་བསམ་བློ་བཏང་དུས་ད་ཕིང་གཅིག་མ་གཏོགས་ཡོད་མ་རེད་བ། ད་ནི་ཡང་རྫས་བདག་དེ་སུ་ཆགས་འདུག་ཟེར་ན་དགོན་པ་ཆགས། དགེ་འདུན་གྲྭ་པ་དང་ཨ་ནི་ཆགས་འདུག་ཙང་རྫས་བདག་གི་རིན་ཐང་གི་ཆ་ནས་ཆགས་སུ་སྒོར་མོ་ཁྲི་འབུམ་མང་པོ་རིན་ཐང་ཡོད་ད་དེ། ཨ་ནི་ང་ཚོ་དགོན་པའི་གཅིག་ཏུ་ཆུང་ཆུང་འདྲ་རེད་བསམ་བྱས་གང་བྱུང་མང་བྱུང་བེད་སྤྱོད་གཏོང་གི་འདུག་ད་དེ་ཏོག་ཙམ་ཉོབ་ཆ་ཟིག་རེད། འོ་དེ་འདུ་སྒོ་འཕྲོག་ཟེར་དེ་འོ་དེ་རེད། དགེ་འདུན་གྱི་འདུ་སྒོ། དེ་ནས་ཀྱང་ཞལ་ལ་བསྡུ་ཡག་གི་ཞལ་ལག་ཕུལ་ཡག་གི་དེ་འདྲས་ཀྱི་དངུལ་གྱི་གསུང་དེ་ང་ཚོས་གང་བྱུང་མང་བྱུང་སྤར་རེ་རྒྱག་གི་འདུག་ཡག་སོ་ཆགས་ཤིག་འོ་ད་དཔེ་ནག་པོ་ཆགས་ཚར་ཤག་ད་ལྟ་བྱས་སོང་ང་ནོར་40་ལྷག་ཙམ་ཡོད་པ་དེ་འཐོར་སོང་ངོ་། ཕ་མ་གཉིས་ཀ་གཉེན་འཛོམས་བྱས་ཨ་ནི་འོག་ལ་མ་གཡོག་པོ་ག་ལ་གང་འཚམ་བྱས་ཡོད་དེ་གི་ཆ་ཚང་འཐོར་སོང་ངོ་། དཔེ་མི་ཤི་ཁྱིམ་དུང་འདྲ་པོ་རེ་ཆགས་སོང་ང་། འོ་དེ་དེ་འདྲས་རེད་ད་ཟེར་ནས་ད་དེ་ང་ཚོ་གཟབ་གཟབ་བྱེད་ཤོག་དེ་ཁ་ནག་པོ་ཞེ་པོ་ཅིག་རེད། དེ་ཟ་དུས་དེ་ཞིམ་པོ་ཞེ་པོ་ཅིག་ཡོད་རེད་དེ། དེ་སྟབས་བདེ་པོ་ཞེ་པོ་ནང་ཡོད་མ་རེད་ད། ད་ཡིན་ནའི་ང་ཚོ་ཁྱིམ་པ་མི་ནག་ཚོ་ཞེད་སྣང་མ་བྱེད་ཨ། ང་ཚོ་དེ་གསུང་ཆོས་ལ་བཏང་ཤེས་ཡོད་གི་ཅིག་བག་ལེབ་གསུང་དང་གསོལ་ཇ་གསུང་དེ་གས་ཞུ་ཆོག་གི་རེད། དེ་གས་ཡོད་དེ་སྐྱོན་ཡོད་མ་རེད། ནམ་རྒྱུན་དུས་རྒྱུན་དུ་ང་ཚོ་དགོན་པའི་ཅ་ལག་ནང་དུ་དགོན་པའི་ནང་དུ་འགྲོ་དུས་དུ་ཡང་དཔེ་ཧམ་པ་ཆེ་དཔེ་ཟ་ཤག་ཤག་འཐུང་ཤག་ཤག་ཅིག་དེ་གཟབ་གཟབ་གནང་ཤོག་ལ། དེ་གཟབ་གཟབ་གནང་ཤོག་མ་གཏོགས་ཅིག་ཡང་དཔེ་ཁྱད་མཚར་ཞིག་ཆགས་འགྲོ་གི་དཔེ་ཧམ་པ་ཆེ་ཆེ་ཟ་རྐྱང་འཐུང་རྐྱང་བྱེད་ཀྱི་སྡོད་ཡ་དེ། འདི་ཁྱེད་རྣམ་པ་ཡང་དགོན་པ་ཁྱད་མཚར་དེ་འདྲ་མ་ཤེས་མ་གཏོགས་ཅིག་གིས་ད་ང་ཚོའི་ལུང་པའི་དགོན་པ་རེད། ལུང་པའི་དགོན་པའི་ནང་ལ་ནི་སྐུ་ཞབས་ཡོན་ཏན་ཆེན་པོ་ཟེར་གྱི་ཡོད་མ་རེད། ཨ་ལགས་ཚོས་ད་དེ་འདྲ་དེ་འདྲ་རེ་ཞིག་རེད། མེད་ན་ཨ་ལགས་ནང་གནང་བྱས་དགོན་པ་བཞུགས་གྲྭ་ཆས་མཆོད་པ་དེ་ཡག་པོ་ཞེ་པོ་རེད་མ་གཏོགས་ཅིག་གིས་ཡོན་ཏན་ཟེར་ནི་གང་ཡང་མ་ད་དེ་གས་ཀྱི་ཅ་ལག་ཟས་ནི་ད་ཨོ་འཛིན་འགྲོ་ས་དེ་འདྲ་བསམ་སྟངས་ཡོད་མ་རེད་ད། ཁོང་ཚོ་གང་གི་རྒྱུད་ལ་སྡོམ་པ་ཡོད་རེད་ད། ང་ཚོ་ཞོགས་པས་སྐྱོར་ཡག་གི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་འོ་དེ་རེད་ད། བྱས་ཙང་ང་ཚོ་སྐབས་རེ་སྐབས་རེ་ང་ཚོ་མ་ཤེས་པ་བྱེད་ཀྱི་འདུག་ཨ། སྐབས་རེ་སྐབས་རེ་གཅིག་གིས་ཞོགས་པས་བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆིའོ་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ནས་སྐྱོར། ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་སྐྱོར་དུས་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་སྐྱོར་ཡག་གི་ཚབ་ལ་ཡ་སྒོ་མདུན་ལ་སྐྱབས་སུ་མཆིའོ་ཟེར་ཞིག་རེད་པ། ཨ་ནི་ཡང་ག་ཚོད་ནས་འདུག་ཨ། གྲྭ་པ་འདྲ་ཨ་ནི་འདྲ་ཐུག་སོང་ན་བར་སྐོར་ད་འདྲ་མ་འདྲ་ལབ། ཁྱད་མཚར་རེ་བྱེད་ཀྱི་འདུག་ཡང་མིན་ན་ཞོགས་པས་སྐྱབས་སུ་མཆི་བ་ཟེར་རྒྱུ་རྒྱུགས་ཤུགས་ཀྱིན། བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་ཆོས་ལ་སྐྱབས་སུ་མཆི་བ་ལ་ཨ་ནི་དགེ་འདུན་ལ་བྱེད་ཀྱི་མེད་ཟེར་ལབ་ཤ་སྟག་རེད་པ། ཡང་ཞོགས་པས་ལ་སྐྱབས་སུ་མཆི་བ་ཟེར་མ་གུ་ཟེར་མིག་ཅོ་ཏེ་ཏེ་ཟེར་བཏང་བྱས་བྱས། ཨ་ནི་དགེ་འདུན་ཐུག་ཡོད་མེད་དུ་ཁ་ཡ་ཏིག་ཏིག་བཏང་། ད་དེ་གས་ལ་ཡང་ང་ས་ཆ་དེ་གས་དཔེ་པག་ལ་རེད་ཟིན་སུ་ལ་འདྲ་མ་འདྲ་ལབ། བྱས་ཙང་ང་ཚོ་འོ་ཐུག་སེ་ཉེས་དམིགས་ཟེར་གྱི་ཡོད། ད་དེ་གཟབ་གཟབ་གནང་ཤོག་ཨ། འདུ་སྒོ་འཕྲོག་ས་དེ་འོ་དེ་རེད། དེ་དཔེ་ཟེར་གི་ད་ཡག་པོ་རྒྱུ་ནི་ཡོད་མ་རེད། འོང་ཐུགས་རྗེ་ཆེ། ད་འདི་པུ་རུ་དེ་སྐར་མ་10་ཆེ་ཚང་ཞིག་ཕེབས་ད།